རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་ཐོན་དང་ཨ། ད། དེ་ག་རེ་རྒན་མོ་ཤ། ཨ་ནི་ཚང་མས་མང་པོ་ལྟ་འདུག་ཚང་མ་ཐུགས་རྗེ་ཆེ། ཡིན་ཆ་གཏོང་གི། ང་གཉིས་ཀྱིས་ཆ་གཏོང་གི། ཨོ་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ང་ཚོ་དེ་ག་རེ་ཟ། དེ་སྔོན་ལ་ང་ཚོ་བརྙན་ཐུང་མང་པོ་བླུགས་ཡོད་ར། བརྙན་ཐུང་བླུགས་ནས་ད་བདུན་ཕྲག་གཉིས་ལྷག་འགྲོ་ཤག་ར། ཨ་ནི་དེ་ལ་མཆན་དཔེ་མང་པོ་སླེབས་ཤག་དེ་ཚོ་ལ་ཁ་ཤས་ཁ་ཤས་ལ་ལན་རྒྱག་ཡ་ཡིན། ཨ་ནི་དེ་ག་རེ་ཟ། མཆན་མང་ཆེ་ད་ང་ཚོ་ལ་སྨོན་ཚིག་ད་བཀྲ་ཤིས་བདེ་ལེགས་ལབ་ཡ་འདྲ་བོ་དང་ཨ་ནི། ནང་མི་གསུམ་ཡག་པོ་འདུག་ལབ་ཡ་འདྲ་བོ་དང་བྱ་བ་ལམ་འགྲོ་ཡོང་ཤོག་ལབ་ཡ་དང་། འདི་ཤུགས་ཆེ་ཆེ་འོ་དེ་རེད་ཤག་ཡིན་ནའང་ཁ་ཤས་ཁ་ཤས་ཀྱི་དྲི་བ་འདུག་ར། ཨ་ནི་འོ་དེ་ཚོ་ལ་ང་ཚོ་གི་ང་རང་ཚོ་ག་རེ་ཤེས་པ་དེ་དང་ག་རེ་ཡིན་པ་དེ་ལན་རྒྱག་གི་ཡིན། དེ་འདྲ་ན་ཚ་བོ་ཡོད་རེད། ཚ་བོ་གཏོང་ཐུབ་མེད་ང་། ང་ཨ་ནི་ཁ་ལག་ཚ་བོ་ཚ་བོ་འདྲ་ཟ་ཐུབ་མེད། ཇ་ཚ་བོ་ཚ་བོ་འདྲ་གཏོང་ཐུབ་མེད། ད་བརྙན་ཐུང་ནང་ལ་ལན་མང་ཆེ། མཆན་མང་ཆེ་འདི་རེད། བཀྲ་ཤིས་བདེ་ལེགས་དང་ཨ་ནི་ཡག་པོ་འདུག་མི་ཚེ་སྐྱིད་པོ་ཡོང་བ་ཤོག་ལབ་དང་very good། Handsome འདུག་ལབ་སོང་། Very nice། Handsome ལབ་མཁན་མི་འདུག་ཨ་ནི་ཨ་ལས་ཁ་སང་ང་ཚོ་ཧོབ་ལི་འགྲོ་དུས་བསྟན་འཛིན་ཆོས་དབྱིངས་ལགས་དེ་དུག་ལོག་མང་པོ་ཉོས་ཡིན་པ། འོ་འདི་ལ་བསྟན་འཛིན་ཆོས་དབྱིངས་ལགས་དུག་ལོག་མང་པོ་ཉོས་འདུག་ལབ་ནས་བྲིས་ཤག་ཨ་ནི་བརྙན་ཐུང་མུ་མཐུད་ནས་བཟོས་ཤོག་ཨ་ལབ་ཤག་ཐུགས་རྗེ་ཆེ། བུ་ཆུང་ཤ་ཚ་བོ་འདུག་ལབ་ཤག་འདི་ཉི་མ་དུག་ལོག་མང་པོ་ཉོས་ར། འོ་འདི་སྐོར་ལ་རེད་ཤག་ཨ་ནི་གཅིག་གིས་འདི་འདྲ་བྲིས་ཤག་ར། ཕ་མའི་མིག་ལ་ཕྲུ་གུ་མ་གཏོགས་མེད་ཟེར་བ་དེ་རེད་ལབ་ཤག་དེ་དངོས་གནས་རེད། ཕ་མའི་མིག་ལ་ཕྲུ་གུ་མ་གཏོགས་མཐོང་མི་འདུག་ལག་པ་མཐོང་གི་རེད། ལག་པ་རང་ཡག་པོ་ཡིན་ནི་ལ། ལག་པ། ཨ་འདི་ཇོ་མ་རང་ད་ཁུ་དེ་ཤེས། ཨོ་རེད་རེད་རེད། དངོས་གནས་ཁོ་རང་རེད། སྤུ་གུ་ལབ་དེ་སོ་སོ་ལ་ཡོད་ར། ཨ་ནི་ང་ནི་གཞི་རིམ་ཚོགས་ལས་འདུག་ཉི་མ་ང་རང་སྤུ་གུ་མ་སྐྱེས་སྔོན་ལ་ང་དེ་ཨེ་འདྲ་ཧང་སང་དོ་སྣང་དེ་འདྲ་སླེབས་ཀྱི་མེད་ར། སྤུ་གུ་མ་སྐྱེས་སྔ་ན་ང་ཁྱོད་སྤུ་གུ་ཉོ་སྤུ་གུ་ཁྱོད་དགའ་གི་རེད། ད་སྤུ་གུ་སྐྱེས་ར་ཨ་ནི་སྤུ་གུ་དགའ་ཆགས་སོང་། ཁོ་སྔོན་མ་ཁྱི་ལ་དཔེ་དགའ་བོ་ཡོད་རེད། ང་ཚོ་སྔོན་མ་ཀེམ་གསུམ་པ་ཁང་པ་ལ་བསྡད་དུས་ཁྱི་གཅིག་ཡོད་རེད་ར། ཨ་ནི་འདི་སྒྲུང་ཏིག་ཅིག་བཤད་འོ། ཐུང་ཐུང་ཅིག་བཤད་འོ། ཨ་ནི་དེ་དུས་ང་ཚོ་ཟ་ཁང་ཡོད་ར། ང་གཉིས་ཟ་ཁང་ལ་འགྲོ། ཨ་ནི་ཚུར་ནང་ལ་སླེབས་དུས་ཙམ་པ་ཁོ་སྐར་མ་10་15་རྦད་དེ་ཁོ་ར་ཁྱི་ལ་རྩེད་མོ་རྩེ་བསྡད་ཀྱི་རེད་ར། ནང་ཕྱི་ལོགས་ལ། ང་ཚོ་ནང་ལ་འགྲོ་ར་ལམ་སང་ཨ་ནི་ཁྲི་ཉ་རྒྱབ་བསྡད་ཡོད། དཀའ་ལས་ཁག་བསྡད་ཡོད་ར། ཁོ་ཁྱི་ལ་རྩེད་མོ་རྩེ་གི་རེད། ཨ་ནི་ད་ལག་པ་ལ་ག་བྱེད་ཀྱི་རེད་ཁྱེད། གུང་སེང་སྐབས་སུ་ཁྱི་གཟུགས་པོ་བཀྲུ་ཡི་ར། ནམ་རྒྱུན་ར་ཁོ་ཟ་ཁང་ཡོད་དུས་ཙམ་པ་ཞོགས་པ་སྔ་པོ་ལངས་ལབ་ན་ཁོ་ལངས་ཡ་དཔེ་དཀའ་ལས་ཁག་པོ་ཡོད་རེད་ད་ར། ཐེངས་མ་10་15་སྐད་བཏང་དགོས་རེད་སྤུ་གུ་ནང་བཞིན། ཡིན་ན་གཟའ་ལྷག་པའི་ཉི་མ་དེ་སྔ་པོ་སྔ་པོ་ལངས་ནས་ར་ཁོ་འདྲ་མ་འདྲ་ཚང་མ་བྱས་ཏེ་ཕྱི་ལོགས་ལ་དུག་ལོག་བཀྲུས་བཀྲུས་ཁྱེར་ཆ་ཆ། ཁྱིམ་མཚེས་ཚང་མ་ཧང་སང་ཡ་བྱས་ཡ། ཁྱོ་ག་ཡག་པོ་འདུག་བསམ་ར་ར། ཁྱོ་ག་ནམ་རྒྱུན་ལངས་རོགས་བྱེད་ཀྱི་མ་རེད། གཟའ་ལྷག་པ་ལ་འོང་ཨེ་འདྲ་ཡིན་སྔ་པོ་ཁ་ཆེ་གཉིད་ཆད་ཀྱི་འདུག་གཉིད་དགོས་བསམ་ར་གཉིད་སད་ཡོང་གི་ཚེ་དེ་ཡང་མ་རེད། ཡག་པོ་བྱས་ནས་ལབ་དང་། དངོས་གནས་ལ་ཡིན། གཉིད་དགོས་བསམ་ར་ཉལ་མི་འདོད་ཁ་ཁ་ས་དང་ས་དང་དེ་ཡང་། ཨེ་དེ་སྐད་ཆ་ག་འདྲ་བཤད་དང་ཡང་ཁོང་ཚོ་སྐད་ གཉིད་དགོས་བསམ་ར་ཨ་ནི་གཉིད་ཡོང་གི་མི་འདུག་འོ་དེ་འདྲ་རེད། ང་དེ་དངངས་སྐྲག་ཡོད་ར་ག་དེ་ཡིན་ན་སྔ་པོ་ལངས་གི་ཡོད་ད་ར། འདི་བྱས་ཨ་ནི་beautiful show དེ་ཨ་ལས་གཅིག་གིས་ཨེ་འདྲ་བྲིས་ཤག་དེ། ཁྱེད་རང་གཉིས་ཀྱི་ཤ་མདོག་ཡག་པོ་འདུག་ཟེར་ར། ཞབས་སོས་ག་རེ་བྱུག་གི་ཡོད་ལབ་ཤག་ད་དེ་ལན་རྒྱག་ད་རང་། ཆུ་མ་གཏོགས་ཅི་ཡང་བྱུག་གི་མེད། གཟུགས་པོ་བཀྲུས། གདོང་པ་བཀྲུས། སོ་བཀྲུས། དེ་ག་ཐ་ནོ་རེད། བྱུག་ཡ་ཅི་ཡང་ཡོད་མ་རེད། ཁོ་གི་རང་ཤུགས་ཀྱི་དེ་མོ་དཀར་རོ་ཟེར་ཡག་པོ་ཡོད་གི། ཤ་མདོག་ཡག་པོ་དེ་འདྲ་གལ་ཁུལ་གྱི་ཡོད་མ་རེད། ང་རང་གཉིས་ཀ་ཡིན་ན་ཡང་དེ་འདྲ་འདི་ག་རེ་ཀེམ་ར་དེ་ར། ཀེམ་ར་འདི་ལ་ཅིག་འགྲིག་ཡས་ཅིག་འདུག་ཁོ་ལ་ཏིས་སྙིང་རྗེ་བཟོ་ཡས་ཅིག་ཡོད། འོ་དེ་འདྲ་བཟོ་རྒྱུ་རེད་ཟེར། དེ་འདྲ་བཟོ་རྒྱུ་རེད། གཞན་པ་ང་རང་གཉིས་ཨེ་འདྲ་དམིགས་བསལ་འདྲ་བོ་གལ་ཁུལ་གྱི་བྱུག་ཡིན་མེད། ང་རང་གཉིས་སོ་འཁྲུ་སོ་སྨན་གཅིག་རང་བེད་སྤྱོད་བཏང་གི་ཡོད་ར། ཨ་ནི་ཡི་ཙི་གཅིག་བེད་སྤྱོད་བཏང་གི་ཡོད། གཅིག་པ་རེད། ཡི་ཙི་གཉིས་ཆ་གཅིག་པ་རེད། ཨ་ནི་ཞག་རྩི་ཁོ་གཅིག་བྱུག་ཡི་འདུག་དེ་མིང་དེ་ང་ཧ་གོ་ཡི་མེད། ཤེལ་དམ་ནང་ལ་དེ་མ་ཤེས་མ་སོང་ཡང་ཚང་མ་དཀར་པོ་ཆགས་འོང་ན་དཀར་ཤོག་ཤེལ་དམ་ནང་ལ་ཡོད་རྒྱུ་འདྲ་བོ་འདུག་ང་དེ་ཞག་རྩི་བྱུག་མེད། ང་རྦད་དེ་ཁོ་རང་གདོང་པ་འདི་རེད། ག་རེ་ཟ། ཞག་རྩི། ཞག་རྩི་དོན་གཉེར་ཅིག་ཡོད། དེ་ནི་སོ་སྣུམ་དེ་ངས་ཟླ་བ་འདི་རེད། ཨ་ནི་ཞག་རྩི་ཡིན་དེ་དམིགས་བསལ་བྱུག་མེད། དེ་ངས་ལ་ང་ད་ལྟ་རོགས་པ་ཆོས་བཟང་དང་རིག་འཛིན་གཉིས་ཀྱིས་ང་ལ་ཞབས་རྩི་གཉིས་ཁྱེར་ནས་སླེབས་ཤག་ར། ང་ཞབས་རྩི་ཅི་ཡང་བྱུག་གི་མེད་ལ་ར། ཁོ་གཉིས་ཀྱིས་གཉིས་ཁྱེར་ནས་སླེབས་ཤག་སན་སི་ཀི་རིམ་གཅིག་དང་གཞན་པ་གཅིག་འདུག་འོན་ཏེ་མཚམས་མཚམས་ལ་བྱུག་གི་ཡོད། 99%བྱུག་གི་མེད་ཟེར། མར་མང་པོ་བྱུག་འདུག་གདོང་པ་ལ། དེ་མ་ཤེས་མ་གོ་ཁྱོད་མར་ག་འདྲ་བྱུག་སོང་། ཕ་ཡི་ན་ཡོད་ཅིག་ཕ་ཡི་ན་ཡོད་དེ་མ་རེད། ད་ལྟ་ཡོད་དེ་སྐད་ཆ་བྱས་སོང་། ཨེ་འདྲ་ལ་ཤ་ཟེར་ར། དེ་ནི་གཅིག་གིས་ང་ཚོ་བརྙན་ཐུང་གསར་པ་སབ་སི་ཀི་རེབ་གསར་པ་ཡིན། ཨ་ནི་བརྙན་ཐུང་ལྟ་ཡིན། ཡག་པོ་འདུག་ལ་ཤ་ར། ཐུགས་ཆེ་གནང་། བུ་ཆུང་ཤ་ཚ་མོ་འདུག་ལ་ཤ་ར། ཨ་ཅེ་སྙིང་དམར། སྙིང་དམར་རེད་ཤག་ཨ་ནི་གཅིག་གིས་ག་རེ་རེད་ལབ་འདུག་ལབ་ན་ལབ་སི་ཊོ་རི་བཤད་ལ་ཤ། ལབ་སི་ཊོ་རི། ལབ་སི་ཊོ་རི་ད་རུང་བཤད་རྒྱུ་མ་སོང་བ་ རེད། རེད། ཨ་ནི་གཅིག་གིས་ཨེ་འདྲ་ལ་ཤ་ར། ཁྱེད་རང་གཉིས་དང་པོ་ཐུག་སྟངས་ཀྱི་སྐོར་ཉན་འདོད་ཡོད་ལ་ཤ། གཅིག་པ་གཅིག་རྐྱང་ལབ་སི་ཊོ་རི། གཅིག་པ་རེད། དེ་ངས་ལ་ང་ཚོ་མཆན་ནང་ལ་ག་རེ་ཡིན་ན་བཞག་རོགས་བྱེད་ལབ་ཡིན་པ། འོ་འདི་བྱས་ནས། རྗེས་ལ་བཤད་དང་དགོས་ད་ཅི་ཚང་མ་ཤོ་ངོ་སྤྲོད་ལོག་བཞག་ཤག Love story, love story next video ལ་ཤ་ར། དེ་ཚོ་འོ་དེ་ང་གཉིས་ཐུག་སྟངས་ཀྱི་སྐོར་བཤད་ལ་ངས་མང་པོ་བྱུང་ཤག་བརྙན་ཐུང་གཅིག་གི་འོག་ལ་འོ་འདི་མཆན་མང་པོ་བྲིས་འདུག་ར། ཨ་ནི་འདི་རྗེས་ལ་བཤད་ཡིན་ཟེར། སྔ་ཕྱི་མ་གཏོགས་བཤད་ཡིན་ཟེར་ར། དེ་འདྲ་སབ་སི་ཀི་རེབ་དེ་ཚད་ཅིག་བྱེད་འོ། སབ་སི་ཀི་རེབ་ག་ཚོད་འཕར་ན་བཤད་ཡིན། ཁོ་ག་དུས་བཤད་ཀྱི་ཡིན་ལབ་ན་ཨ་ནི་བཤད་དགོས་ཟེར། 15000། 15000། ཨ་ལས་སབ་སི་ཀི་རེབ་15000འཕར་ན་བཤད་ཡིན་ལབ་ཟེར། ཨ་ནི་དེ་དུས་བཤད་ཡིན། ཁྱེད་ཚོ་མུ་མཐུད་ནས་ལྟ་རོགས་གནང་། མུ་མཐུད་ནས་ལྟ། ཨ་ནི་ཕར་ཚུར་བརྒྱུད་སྐུར་གང་མང་མང་བྱེད་རོགས་བྱེད། དེ་ནི་ལྟ་མཁན་མང་པོ་སླེབས་བྱེད་ཀྱི་ར། ཨ་ནི་ང་ཚོ་སབ་སི་ཀི་རེབ་15000སླེབས་ན་ང་ཚོ་དངོས་གནས་ཁོ་རང་བཤད་ཡིན། ལབ་སི་ཊོ་རི་མི་གཞན་པ་ནང་བཞིན་པའི་ཧང་སང་ཡ་དེ་འདྲ་ད་ཡོད་མ་རེད་དེ། ཡིན་ན་ཡང་ང་རང་ཉིད་ཀྱི་ད་སེམས་ལ་ཟུག་ཡས་འདྲ་བོ་དང་གཅིག་ཡོད་རེད། ད་གང་ལྟར་ཡང་མི་ཚང་མ་ཁ་ཁ་ཁ་ཡོད་ར། འོ་འདི་བྱས་ནས་དངོས་གནས་ཁོ་རང་བཤད་ཡིན། མི་ཚང་མ་ལོགས་ཀ་ཁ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 ་ཡོད་རེད། ལོགས་ཀ་ལོགས་ཀ་ཟེར་གི་འདུག་ཁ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 ་ཡོད་རེད། ཁ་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 ཡོད་རེད། ཡིན་ན་ང་རང་ཉིད་སེམས་ནང་ཨ་ཟེར་གི་ན་ཅིག་ཡོད་རེད། ད་ཅི་ཡིན་མི་ཤེས། ང་གཉིས་མཉམ་དུ་དེ་ནས་བཤད་རེད་ཟེར་དེ་གཅིག་བྱས་ར། དེ་ནི་ག་བ་ལ་དྲི་བ་འདུག་ལབ་ན་ངས་ལྟ་དགོས་ཨ། དེ་ཤུགས་ཁྱོད་པར་རིའུ་སྐད་ཆ་བཤད་རོགས་བྱས་ཤེས། ངས་དེ་དྲི་བ་ག་བ་འདུག་ལྟ་དགོས། ད་ང་ཨུ་ཚུགས་ཀྱི་ཁ་ཁ་བཤད་སྟངས་དེ་ཅང་མེད་གི་དེ། ཨ་ལས་དེ་རྗེས་ལ་ང་ཚོ་རོགས་པ་ཆོས་བཟང་དང་ངེད་ཀྱིས་དེ་བརྙན་ཐུང་ཅིག་བཟོས་སོང་། དེ་དུས། དགའ་རྟགས་གནང་མཁན་དང་དེ་འདྲ་དཔེ་མང་པོ་འདུག་སྙིང་དམར་གནང་མཁན་དཔེ་མང་པོ་འདུག་བུ་མོ་དེ་ཁ་གསང་བ་ལ་ཟེར། ད་བུ་མོ་དེ་ཉིན་མོ་དེ་ཆོས་བཟང་ལ་ལབ་ཀྱི་ཡོད་ན་ང་ལ་ལབ་ཀྱི་ཡོད་ན་ཧ་མ་སོང་། ཕལ་ཆེར་ཆོས་བཟང་ཡིན་གྱི་རེད། བུ་མོ་ལབ་ན་ང་ལ་ད་ཏིས་ཏེ་ཡང་རྒན་པ་ར་ཨ་འདྲི་རེད་བ་ལ་དོ་ཁ་བོ། འདྲི་ཨ་འདྲི་ཧོན། ཆོས་བཟང་ཁ་གསང་པོ་འདུག་ལབ་ཡིན་ས་རེད། ཆོས་བཟང་མོ་རང་ཁ་གསང་པོ་ཡོད་རེད། ཁ་གསང་པོ་སེམས་པ་གཙང་མ་ཨེ་འདྲ་ཡོད་རེད་ར། ཨ་ནི་སྐད་ཆ་མ་ཤོད་གོ་བཤད་འཁྲབ་ཤོག་ལབ་ས་དེ་ཆོས་བཟང་ལ་ལབ་པ་བྱེད་ར། དེ་ནི་དགའ་རྟགས་སྤྲད་མཁན་དཔེ་མང་པོ་འདུག་ས། དེ་ནི་གཅིག་གིས་དངོས་གནས་ཡག་པོ་འདུག་སེམས་གསོ་བཤད་ཡ་དེ་ཡག་པོ་ཡོད་རེད་ལབ་བྱེད་ར། དེ་དངོས་གནས་ཁོ་རང་རེད། སེམས་གསོ་དེ། སེམས་གསོ་བཤད་ན་ཡག་པོ་རེད། ཡིན་ན་མང་ཆེ་སེམས་གསོ་དངོས་གནས་དེ་བཤད་ཐུབ་མ་རེད། སེམས་གསོ་དངོས་གནས་བཤད་ཐུབ་ཀྱི་མ་རེད། ཁ་ཤས་བཤད་ཐུབ་མ་རེད། ཨ་ནི་གཅིག་གིས་ཁྱེད་གཉིས་བོད་སྐད་ལམ་ནས་དྲི་བ་དྲིས་ལན་ཡག་པོ་བྱས་སོང་ལ་ཞུ་གནང་། ཨ་ནི་གཅིག་གིས་ག་རེ་བྲིས་འདུག་ལབ་དགོས། བུ་མོ་རྒྱགས་པ་དེ་ས་མདུན་ལ་སོ་སོའི་ཁྱོ་ག་ཡོད་ཙང་རྫུན་མང་པོ་བཤད་ཀྱི་འདུག་ས་ཧ་ཧ་ཧ་ས། དཔེར་ན་གཞན་པ་ལ་དགའ་མྱོང་མེད། གཞན་པ་ལ་ལྟ་མྱོང་མེད་ལ་སོགས་པ་ཧ་ཧ་ས། གང་ལྟར་ཡག་པོ་འདུག་ས། ང་ཕྱི་ལོགས་འགྲོ་ཞོར་ཨ་ནི་ཞུ་ཤེས། འདི་ལ་ཡོད་མ་རེད། ད་བུ་མོ་རྒྱགས་པ་ལབ་ན་ང་ལ་ལབ་ཀྱི་ཡོད་ས་རེད། ཨ་ནི། བྱས་ཙང་བུ་རྒྱགས་པ་ལབ་མི་འདུག་བུ་རྒྱགས་པ་ལབ་མི་འདུག་ངེད་ཀྱིས་འདི་ཉིན་མོ་དེ་སྐད་ཆ་བཤད་པ་དེ་དངོས་གནས་ཁོ་རང་ཡིན་ར། ང་རང་ད་ལྟ་ཁོ་མཉམ་དུ་བསྡད་པ་ནས་བྱས་ནས་ད་ལྟ་བར་དུ་བུ་གཞན་པ་ལ་ཨེ་འདྲ་ངས་དོ་སྣང་ཅི་སླེབས་མ་སོང་ར། སེམས་པ་ཤོར་ད་ཕར་བཞག་ཆོག་ར། ཨེ་འདྲ་དོ་སྣང་ཁོ་རང་སླེབས་མ་སོང་། ཁོ་རང་དེ་རྫིག་པོ་ཡོད་རེད། ཁོ་རང་བློ་དཀར་སེམས་དཀར་རེད། ཨ་ནི་དྲང་པོ་དྲང་བཞག་རེད། རྒྱབ་མདུན་མེད་རྒྱུ། ཨ་ནི་དེ་འདྲའི་མི་ཡི་ལྷ་བླ་མ་དཀོན་མཆོག་ཅིག་མདུན་ལ་བཞག་ནས་ང་ཨེ་འདྲ་འདྲ་བོ་གཞན་པ་འདྲ་འདྲ་ལྟ་ས་ཡང་མ་རེད། སྤྱིར་བཏང་གཞན་པ་ལ་ལྟ་ཡས་ཀྱི་ང་རང་ལ་རྣམ་པ་དང་སློབ་སྦྱོང་དང་དེ་འདྲ་ཁེ་ཁུ་ཅིག་མེད་ར། དེ་ནས་ལྟ་ཡས་དེ་མཐོང་གི་ཁོ་རང་མི་འདུག་ཨ། དུམ་བདེ་ཤོས་འོ་དེ་རེད་ཤག་མཐོང་གི་མི་འདུག་ཁོ་རང་རྫིག་ཤོས་རེད་ཤག་ཟེར། དེ་འདྲ་ངའི་འཛམ་གླིང་ནང་ལ། གོ་སོང་བ་ཚང་། འདི་ཚང་མ་སྙིང་དམར་རེད་ཤག་སྙིང་དམར་སྙིང་དམར་སྙིང་དམར། སྙིང་དམར་རེད་ཤག་ཟེར་དེ་བྱས་ར། འཚམས་འདྲི་བྱེད་མཁན་དཔེ་མང་པོ་འདུག་ང་གཉིས་ལ། ཨ་ད་ཡེ་ཤེས་སྐད་ཆ་བཤད་ཡག་པ་ལ། ཕ་ལ། ད་ཁྱེད་ཚོ་ང་ས་ར་ཞིག་བཤད་དང་ན་མ་ཤེས་ཙང་ངས་ཁྱེད་ང་ཁར་མི་ཤེས། དེ་གི། དེ་ནས་དེའི་རྗེས་ལ་ང་ཚོ་བསྟན་ཆོས་ང་ཚོ་གསུམ་དེ་དགོན་པ་ལ་འགྲོ་ཡིན་པ། བདེ་སྐྱིད་ཕུན་སུམ་ཚོགས་པའི་སྨོན་འདུན་ཞུ་ས། དེ་ནས་རྙིང་མ་ལ་ས་ཨ་ནི། ཁྱིམ་ཚང་དཔེ་སྙིང་རྗེ་པོ་འདུག་ལ་ཟེར་ར། Wow, beautiful family ལ་ཟེར་ར། Family beautiful. Sweet family ལ་ཟེར་ར། ཁྱིམ་ཚང་དཔེ་ཡག་པོ་འདུག་ལ་ཟེར་ར། Very. ང་ལས་གཅིག་གིས་ཁྱོད་རང་ཁྱོ་ག་དང་ང་དེ་ཕ་ཡུལ་གཅིག་པ་རེད་ཤག་ལ་ཟེར། དེའི་ལན་ཁ་སང་སྤྲད་ཚར་རེད་ར། ཕ་ཡུལ་གཅིག་པ་རེད་ཤག་ལ་ཡ་དེ་ལན་ཁ་སང་སྤྲད་ཡིན་པ། ད་དེ་རིང་འདི་དུས་ལ་མཆན་པ་རྒྱག་འགྲོ་འགྲོ་གང་ཞིག་ཅིག་ཆགས་ཤག་ག་རེ་བྱས་ན་ཧ་མ་སོང་། འདི་ཚང་མ་ཨེ་འདྲ་རེད་ཤག་སྙིང་དམར་དང་དེ་འདྲ་རྐྱང་རེད་ཤག་འཚམས་འདྲི་སྙིང་དམར་དང་འཚམས་འདྲི་དང་དེ་འདྲ་དཔེ་མང་པོ་འདུག་ཟེར་ར། དེ་ནས་འདི་ལ་ཅིག་ལྟ་བ་ར། འདི་ལ་མཆན་དཔེ་མང་པོ་འདུག་སྙིང་དམར། Wow, བསམ་གཏན་ས། Fun times ས། ང་རང་གྲོགས་མོ་རེད། ང་ཧ་གོ་ཡོད། འཚམས་འདྲི་བཀྲ་ཤིས་བདེ་ལེགས་ས། Wow, beautiful ལ་ཟེར་ར། ཡག་པོ་འདུག་མང་ཙམ་ཡིན་ད་ས། ཁྱོད་ལ་བིའུ་ཊི་ཕུལ་ལབ་མ་རེད་ད། ཧེན་སམ་ལབ་ཡིན། ཧེན་སམ་ལབ་ཀྱི་འདུག་ཧེན་སམ་ལབ་མི་འདུག་ང་ལོག་ལངས་དགོས། ཡག་པོ་འདུག་མང་ཙམ་ཡིན་ད་ས། བརྙན་ཐུང་མང་པོ་བཟོས་ལ་ས། དེ་ལ་ལན་ག་རེ་རྒྱག་ཡིན། ཡ་ཡ་ཡིན་ད་ཡིན། ཉི་མ་གཉིས་རེ་སེམས་པའི་ནང་ཁ་རེ་ཧ་དང་། ཁོ་རེ་ཤི་དང་ལ་ན་ཁོ་ཚོ་ཤེས་ཀྱི་ཡིན། ཁ་རེ་བཟོ་ཡོང་། ད་དེ་བི་བི་ཤེས་གཉིས་ཤོར་སོང་། ཁོ་ཁ་ལག་ཟ་ཚར་ར། ད་དེ་རྗེས་ལ་ཁོ་དུག་ལོག་ཅོག་རྒྱག་ནའིཊ་ཌྲེས་གྱོན་དགོས་ར། ཉལ་དུས་ཁོས་ཉལ་དུས་གྱོན་དགོས་ར། གཅིག་གིས་ཆོས་བཟང་དཔེ་མཛེས་མ་འདུག་ལ། ཐུགས་རྗེ་གནང་། ཆོས་བཟང་གི་ཚབ་ངས་བྱེད་དགོས། ཨ་ནི་བསམ་གཏན་བཀྲ་ཤིས་བདེ་ལེགས་ཟེར། དེ་དང་ཨ་ལས་ཁ་སང་ང་ཚོ་བརྙན་ཐུང་དང་པོ་དང་པོ་དེ་ལ་ང་ལ་དེ་འཚམས་འདྲི་ཞུ་མཁན་མང་པོ་བྱུང་སོང་ར། ཨ་ནི་དམིགས་བསལ་གྱི་ཟུར་ལ་སྐད་འཕྲིན་ནང་ལ་དང་ཝ་ཊི་སི་ཨེབ་དང་ཕེ་སི་བུག་བརྒྱུད་ནས་ང་རང་ལ་དེ་ངོ་ཤེས་པ་རྙིང་པ་ལབ་དགོས་ར། དེ་འདྲས་འབྲེལ་བ་བྱས། ཨ་ནི་བརྙན་ཐུང་དཔེ་ཡག་པོ་འདུག་ཁྱེད་རང་མཐོང་ནས་དགའ་བོ་བྱུང་ལབ་མཁན་དཔེ་མང་པོ་བྱུང་སོང་། ག་རེ་བྱས་ནས་ལབ་ན། ང་སྔོན་མ་བལ་ཡུལ་ལ་ཤར་ཁུམ་བུ་ཡོད་ས་ལ་དགོན་པ་ལ་བསྡད་ར། དེའི་རྗེས་ལ་རྡ་རམ་ས་ལ་བསྡད་ར། འདི་བྱས་ནས་མི་མང་པོ་ཞིག་ང་ཡུན་རིང་པོ་ཞིག་མཐོང་ཡོད་མ་རེད། ད་ཟླ་བ་ལྔ་དྲུག་ཟླ་བ་ལྔ་དྲུག་ར་ལོ་དྲུག་ད་ལོ་བདུན་ཟིན་འགྲོ་འདུག་ང་ཐོན་ནས་འདི་འདྲ་ཞིག་མཐོང་ཡོད་མ་རེད། ཨ་ནི་ང་ལ་འཚམས་འདྲི་ཞུ་མཁན་དཔེ་མང་པོ་བྱུང་སོང་། ཚང་མ་ལ་ཐུགས་རྗེ་གནང་། འབྲེལ་བ་གནང་མཁན་ཟུར་ལ་འབྲེལ་བ་གནང་མཁན་ཚང་མ་ཐུགས་རྗེ་གནང་། ཨ་ནི་ཁོ་རང་འདྲ་བོ་ཡིན་ན་དང་པོ་བོད་ནས་སླེབས་པ་ནས་བཟུང་ནས་ལྷོ་ཕྱོགས་ལ་བསྡད་ར། ཨ་ནི་ངོ་ཤེས་པ་ཚང་མ་ད་ག་རང་ཡོད་ཙང་། འདི་སི་ཉུང་ང་འདུག་ད་ཁྱོད་ལ་འཚམས་འདྲི་ཞུ་མཁན། ང་ཁ་པར་བཏང་ན་ཁྱེད་རང་ཁྱོད་ཅིག་དྲན་གི་འདུག་ལབ་སོང་། རྫུན་མ་བཤད་མ་མེད་འདི་གོ་མ་སོང་། ཞུ་དགོས་གི་མ་རེད། དགོད་བྲོ་དང་ལྷན་དུ་དཔེ་ཡག་པོ་འདུག་ལ་ཟེར་ར། བུ་མོ་སྙིང་རྗེ་པོ་འདུག་ཟེར། ད་དེ་ཆོས་བཟང་ལ་ལ་རེད་ཟེར། དེ་ཉིན་མོ་དེ་ཆོས་བཟང་མཉམ་དུ་ཡོད་ར། འོ་རེད། གཅིག་གིས་ཨེ་འདྲས་ལབ་ཤག་ངག་དབང་བསམ་གཏན་བཀྲ་ཤིས་བདེ་ལེགས། ཁྱོད་རང་གསུམ་ཆོལ་ཁ་གསུམ་གྱི་མི་སྣ་གསུམ་མཉམ་དུ་འཛོམས་པ་དེ་ཡག་པོ་རེད་ལབ་ཤག་གཅིག་གིས་མདོ་དབུས་ཁམས་གསུམ་མཉམ་འཛོམས་ཀྱི་དགོད་སྒྲ་ལབ་ཤག་དེ་ཡག་པོ་བྱུང་ཤག་དེ་ཉིན་མོ་དེ་ང་ཚོ་གསུམ་ཆོལ་ཁ་གསུམ་གྱི་མི་ར། ཆོལ་ཁ་གསུམ་གྱི་མི་སྣ་གི་ཚབ་བྱས་ཤག་ད་གཅིག་གིས་འདི་ལ་དངོས་གནས་ཁོ་ར་དྲི་བ་ཆེན་པོ་ཅིག་དྲིས་ཤག་ག་རེ་ཤག་ཆོས་བཟང་ང་ཚོ་གསུམ་མཉམ་དུ་འདི་བརྙན་ཐུང་བཟོ་རྒྱུ་དེ་ལ་ཁྱོད་རང་གསུམ་ཀ་བཟའ་ཚང་གཅིག་པ་རེད་པས་ལབ་ཤག་ད་དེ་ལ་ཁྱོད་རང་གིས་ལན་ཅིག་རྒྱག་ད་དང་པོ། ཨ་ལ་ཟེར་ག་རེ། ཁྲི་ལ་བུ་མོ་བཟོ་རེད་ད་བཟའ་ཚང་ཡིན་དགོས་རེད། ཡག་པོ་ཞིག་མིན་ལ་ད། དངོས་གནས་ལ་ཡིན་ཏེ། སང་ཉིན་ངའི་དྲི་བ་ཡང་འཇམ་པ་བུ་མོ་ཁ་གི་དེ་ལ་བལྟས་ན་ཁྱོད་ཚོ་ཚང་མ་བཟའ་ཚང་རེད་ལབ་ས་རེད། དེ་འདྲ་མ་རེད། ཨ་ནི་ང་ཚོ་དེ་འདྲ་ག་རེ་ཟ། བཟའ་ཚང་གཅིག་པ་དེ་འདྲ་མ་རེད། སྤྱིར་བཏང་མོ་རང་ཧང་སང་ཡིན་ཏེ་ལོ་ཡང་ང་ལས་དཔེ་དེ་ཁོ་རང་ཆུང་བ་རེད། ང་ཚོ་ལས། ཁོ་རང་ལས་ཆུང་བ་རེད། ང་ལས་ཆུང་བ། ང་ལས་ལོ་10་གི་མོ་ལོ་ཆུང་བ་རེད་ར། ཨ་ནི་ང་ཚོ་དང་པོ་ངོ་ཤེས་ཆགས་རེད་ར། དང་པོ་ཁོ་ཚོ་ངོ་ཤེས་རེད། ཡེ་ཤེས་དང་ཁོ་ཚོ་དེ་སྒོར་གཞས་འཁྲབ་ཡ་མ་བྱས་ནས་ངོ་ཤེས་ཀྱི་འདུག་ར། དེ་ནས་ང་ཚོ་སྤུ་གུ་སྐྱེས་ར། བསྟན་འཛིན་ཆོས་སྐྱིད་སྐྱེས་དུས་ཙམ་པ། བསྟན་འཛིན་ཆོས་སྐྱིད་སྐྱེས་དུས་ཙམ་པ་ང་ཚོ་དེ་རིང་བསྟན་འཛིན་ཆོས་སྐྱིད་སྐྱེས་ན་སང་ཉིན་དེ་ཁོ་ཚོ་སྨན་ཁང་ལ་ལྟ་ག་སླེབས་ཟེར་ར། ཨ་ནི་རྗེས་ལ་ནང་ལ་ཡོང་། སྤུ་གུ་ལ་དགའ་བོ་བྱས་ནས་སྤུ་གུ་ལ་ལྟ་ག་ཡོང་། བསྟན་འཛིན་ཆོས་སྐྱིད་ལྟ་ག་ཡོང་ལྟ་ག་ཡོང་། དེ་འདྲས་བྱེད་ཀྱིན་བྱེད་ཀྱིན་ཨ་ནི་ང་ཚོ་ངོ་ཤེས་པ་ཆགས། ཨ་ནི་ག་ལེ་ག་ལེ་གྲོགས་མོ་ཆགས་རེད་ཟེར། ད་གྲོགས་མོ་ལབ་ན་ཁོ་ཚོ་དང་ང་ལས་དཔེ་ཆུང་ང་ར། ད་སྤུན་ཀྱག་ཆུང་ང་ལབ་ན་མ་འགྲིག་ད་གྲོགས་མོ་འདྲ་བོ་རང་རེད་ང་ཚོ། འོ་དེ་འདྲ་རེད། གཞན་པ་ཨེ་འདྲ་བཟའ་ཚང་དང་བཟའ་གསུམ་དང་དེ་འདྲ་མ་རེད་ཟེར། ཁོ་རང་ཚོ་ཁོ་རང་ཚོ་ལ་སྙིང་རྗེ་ཡང་སོ་སོ་བློ་ལ་འགྲོ་བའི་མི་དང་དེ་འདྲ་ཡོད་སྲིད་པ་རེད་ར། ཨ་ནི་དེ་འདྲ་འདྲ་བོ་འབྲེལ་བ་ཁེགས་པོ་ཞིག་ཡོད་མ་རེད། ང་རང་ཡང་དོགས་པ་རྣམ་རྟོག་ཅི་ཡང་མེད། ཨ་ནི་ཁོ་ རང་ཡང་སེམས་པ་གཙང་མ་གཙང་རྐྱང་རེད་ལ་ར། འོ་རེད། གཙང་མ་གཙང་རྐྱང་ར། འདི་གཅིག་བྱས་ར། དེ་ནས། ཨ་ལས་ཨ་ནི་དེ་སྐོར། དེ་ངས་ན་ངས་དེ་ང་ཚོ་ཧབ་ལི་འགྲོ་ནས་དེ་སྤུ་གུ་གི་དུག་ལོག་མང་པོ་ཉོས། ང་སྤུ་གུ་ཧམ་གོ་ར་དེ་འདྲ་ཞིག་མ་གཏོགས་རག་མ་སོང་། ཨ་འདི་ལ་དུས་ཙམ་པ་འོ་དེ་དུས་ང་ལ་ཡང་དམིགས་བསལ་འབྲེལ་བ་བྱེད་མཁན་དཔེ་མང་པོ་རག་སོང་ར། ལྡེ་ར་ལྡུན་ནས་ང་རང་ཚོ་ངོ་ཤེས་པ་ཞིག་རག་སོང་། བཟང་མོ་གིས་ཉིན་ཅང་ང་ལ་ཝ་ཙེབ་ལ་མེ་སེ་ཇི་དཔེ་མང་པོ་བཏང་སོང་། ཨ་ནི་སྤུ་གུ་ཕུ་ར་སྤུ་གུ་དེ་དུག་ལོག་གི་ཚོན་མདོག་ཡན་ཆད་ནས་བྱས་ནས་ང་ལ་འགྲེལ་བཤད་རྒྱག་ནས་དེ་འདྲ་དེ་འདྲ་ཉོ་དགོས་རེད། ཨ་ནི་སྤུ་གུ་ཨོ་ཝེ་ཅོ་ཅོ་ཆགས། སྤུ་གུ་དུག་ལོག་ཡན་ཆད་ནས་བྱས་ནས་དེ་འདྲ་ཉོ་དགོས་རེད་ལབ་ཡ་དང་ཚང་མ་འགྲེལ་བཤད་རྒྱག་སོང་། ཐུགས་རྗེ་གནང་བཟང་མོ་ལགས། དེ་ནས་རྡ་རམ་ས་ལ་ཡང་ང་རང་ངོ་ཤེས་པ་ཅིག་ཡོད། མོ་རང་སྤུ་གུ་ཡོད་རེད། ང་ལས་ངའི་སྤུ་གུ་ལས་ལོ་ཆེ་རེད། ཕལ་ཆེར་ལོ་4-5་འདྲ་བོ་སླེབས་ཡོད་ཀྱི་རེད་ར། མོ་རང་གིས་ང་ལ་དེ་ཅ་ལག་ཉོ་ས་དེ་སྤུ་གུ་དུག་ལོག་ཉོ་ས་ཡོད་ར། དེ་ནས་འགྲེལ་བཤད་བརྒྱབ། ཨ་ནི་སྤུ་གུ་གི་ལྷམ་དང་ཅ་པལ་སི་ལམ་ལ་ཡོད་དོ། དེ་ཚང་མ་པར་བཏང་ལིང་བཏང་། ཨ་ནི་དེ་འདྲ་དེ་འདྲ་ཉོས་ན་ཡག་པོ་འདུག་ཟེར། སྤུ་གུ་ཁ་སང་ངས་གཅིག་ཉོས་དང་དཀར་པོ་རེད། འོན་ཏེ་དེ་ད་ལྟ་སྤུ་གུ་ལ་འདི་ཆེ་དྲགས་རེད་ཟེར། ག་ལབ་དགོས་རེད། ད་ལྟ་ཆེ་དྲགས་རེད་ལབ་ཟེར་ར། ཁོང་ཚོ་གོམ་པ་རྒྱག་དུས་ཡང་པོ་ཡང་པོ་དགོས་རེད་ཟེར། ཙིག་ཙིག་ཙིག་ལབ་ཡིན་འདྲ་དོ། འོན་ཏེ་འདྲ་མོ་རང་གིས་ང་ལ་དེ་བྱས་སོང་། ཝ་ཙེབ་འབྲེལ་བ་མི་འདུག་སྙིང་རྗེ། ཨ་ནི་ཕེ་སི་བུག་ལ་མེ་སེན་ཇར་ལ་སྐད་ཆ་བཤད་ཟེར་ར། ཨ་ནི་རྗེས་ལ་དེ་ངའི་ཝ་ཙེབ་ཨང་གྲངས་སློང་ཡིན་པ། ཨ་ནི་ཝ་ཙེབ་ལ་ལིང་བསྐུར་སོང་། མེ་སེན་ཇར་ལ་ཅ་པལ་དང་དེ་ལྷམ་གོག་གི་པར་སྐྱེལ་ཨེ་འདྲ་བྱས་ཟེར་ར། ཨ་ནི་མོ་རང་གིས་ཡང་ཡང་ང་ལ་དེ་ལམ་སྟོན་མང་པོ་བྱས་སོང་། ཐུགས་རྗེ་གནང་པ་སངས། ཨ་ནི་ང་རང་ཚོ་ཡང་གཞིས་གྲོང་གཅིག་པ་གི་ཡང་དེ་རོགས་པ་དེ་འདྲ་གི་ཡང་ཡང་བསྐྱར་དེ་མ་ལག་ལ་གོ་ར་ཨེབ་སི་དེ་འདྲ་དེ་ནས་མངགས་ན་ཡག་པོ་འདུག་དེ་འདྲ་དེ་འདྲ་ཡག་པོ་འདུག་ལབ་ནས་ཁོ་རང་ལ་ལབ་ཤག་ལན་སྐྱེལ་ཤག་ཨ་ནི་ཚང་མ་ལ་ཐུགས་རྗེ་གནང་ཟེར་ལབ་ཡ་ཡིན། ཨ་ནི་ས། ད་གཞན་པ་དུ། ད་ཁ་སང་ང་ཚོ་བོད་ནས་ཅ་ལག་སླེབས་རྒྱུ་རེད་ར། འོ་འདི་ལ་གཅུང་མོ་ནང་མི་ཚང་མ་ལ་བཀྲ་ཤིས་བདེ་ལེགས་ས། དཔེ་ཡག་པོ་འབྱོར་འདུག་ས། ཨ་ནི་དྲན་རྟེན་ལབ་དགོས་རེད་ས། དྲན་རྟེན་ལབ་དགོས་རེད་ལབ་དེ་ངས་ཆིབས་སྐད་ཟུར་གསུམ་གྱི་འདུག་འོ་འདི་མིང་ད་ང་ཧ་གོ་ཡོད་ར། ཆིབས་སྐད་ར་ཡིན་ན། ང་ཚོ་ཕ་ཡུལ་ལ་འདི་ཡང་ཀ་ལར་ཚོན་ཁྲ་ལོགས་ཀ་ལབ་བསྡད་པའི་ཡང་མིང་ལོགས་ཀ་ལོགས་ཀ་ཡོད་རེད། ཆིབས་སྐད་ལབ་ན་རྩ་ཀོ་ར་ལབ་ཡ་འདྲ་བོ་དང་ཆིབས་སྐད་ལྕང་སྒྲ་ལབ་ཡ་འདྲ་བོ་དང་ཨ་འདྲ་མིང་མང་པོ་ཞིག་ལོགས་ཀ་ཡོད་རེད། འདྲ་སྐད་ཆ་འདྲ་རེད། ད་ང་རང་འོ་དེ་མང་པོ་ཞིག་ཤེས་ཀྱི་མེད་ར། ང་དེ་ཆུང་ཆུང་འདྲ་བོ་ནས་བོད་ནས་སླེབས་རེད། དེ་གང་དེ་ཉག་དྲན་རྟེན་ཟེར་ནི་རེད་ཟེར་ནི་རེད། མ་རེད། དེ་ད་ང་ནང་ནས་སྐྱེ་རྒྱུ་ར་འོ་དེ་ལ་དྲན་རྟེན་ལབ་དགོས་རེད་ལབ་ཡིན་ས་རེད། ཁྱེད་མ་བུ་གསུམ་ཚེ་རིང་ས། དེ་ང་རང་གི་སྤུན་ཀྱག་སྐུ་ཞབས་ལ་བྱས་རེད། ཁོ་རང་ལ་ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས་ལབ་ས། Wow, lucky you guys ལབ་ན་ཁྱོད་ཚོ་ད་བསོད་བདེ་ཆེན་པོ་རེད་ལབ་ས་རེད། བོད་ནས་ཅ་ལག་སླེབས་ར་འོ་དེ། རྔན་པ་མང་པོ་འབྱོར་འདུག་ས། ཅ་ལག་མང་པོ་འབྱོར་འདུག་ལབ་ས་ནི། གཅིག་གིས་ཁྱེད་རང་དཔེ་བསོད་བདེ་རེད་ས། ཨ་ནི་ཁྱེད་རང་ལ་དེ་ཕ་ཡུལ་གྱི་དུག་ལོག་སྙིང་རྗེ་བོ་དང་ཨ་ནི། Precious for you ལབ་ན་ག་རེ་ལབ་ཡིན་ན་ང་ཤེས་ར་གོ་ཚོད་མ་སོང་། པྲེ་ཤར་ཟེར་ན་བཅུ་ཡ་ཟེར་ན་ས་སོང་འགྲོ་འདུག་ཨང་ཟེར་རྩ་ཆེན་པོ་ལབ་ཡོད་ས་རེད་ཕན་ཆད། འདི་འདྲས་འབྱོར་ཤག་ལབ་ས་ར། ཨ་ནི་ཐུགས་རྗེ་གནང་། ཡག་པོ་འདུག་ས། Beautiful family ལབ་ང་ཚོ་གི་ནང་མི། མཛེས་པ་མཛེས་མ་འདུག་ས། རྩེད་མོ་རྩེ། Beautiful family ལབ་ན་ཁྱིམ་ཚང་ཡག་པོ་འདུག་ལབ་ཡོད་ས་རེད། ཡག་པོ་འདུག་ལབ་ས། དཔེ་ཡག་པོ་འབྱོར་འདུག་གཅེན་མོ་ལགས་ས་གཅིག་གིས། ཨ་ནི་གཅིག་གིས་བུ་མོ་ཡི་གྱོན་ཆས་སྙིང་རྗེ་པོ་དཔེ་འདུག་ལབ་ས། ཐུགས་རྗེ་གནང་། ཕ་ནས་རྔན་པ་ཡག་པོ་བཏང་འདུག་ས། ཚང་མ་ཐུགས་རྗེ་གནང་། ནང་མི་གསུམ་བྱ་བ་ལམ་འགྲོ་ཡོང་བ་ཤོག་ལབ་ད་ཐུགས་རྗེ་གནང་། ད་དེ་ཚང་མ་ཀློག་མ་དགོས་བྱས་ར། ངས་དྲི་བ་རྡོག་རྡོག་ཅིག་ཡིན་ན་འདི་ལ་ལན་རྒྱག་དགོས་ར། ཨེ་འདྲ་མང་པོ་འདུག་གཞན་པ་འདི་ཚང་མ་ཀློག་ན་ད་ཆུ་ཚོད་3-4་འགོར་ཡ་རེད་ཤག་ཁྱོད་ལ་ཁྱོད་ལ་ཁྱོད་ལ། བརྙན་ཐུང་ཡག་པོ་འདུག་མུ་མཐུད་ནས་བཟོས་ཤོག་ཨ་ལས་གཅིག་གིས། Price for shoes ཟེར་ཟོམ་པ་ལབ་ས་ར། ཟོམ་པ་ཁ་ཅིག་གོང་ཚད་དེ་ག་ཚོད་རེད་པས་ལབ་ནས་སྐད་ཆ་དྲིས་ཤག་ར། ཨ་ནི་འོ་དེ་གཅིག་ལན་འདྲ་སྙན་འཕྲོད་སོང་། ཡང་མི་ཕར་ཕྱོགས་ལ་ཕན་ཐོགས་ན་ཁྱད་པར་ཡོད་ར། ཨ་ནི་ཟོམ་པ་དེ་ང་ཚོ་བལ་ཡུལ་ལ་གོང་ཁྱད་འདུག་ར། ང་དེ་བལ་ཡུལ་ནས་མར་སླེབས་རྒྱུ་རེད། ངའི་སྲུ་མོ་གིས་ཉོས་འདུག་ར། སྲུ་མོ་གིས་ཁ་ཐུག་ཁོ་རང་ང་ལ་གཟུགས་མཐོང་བསྐུར་སོང་། ཨ་ནི་དེ་དུས་ཙམ་པ་ཟོམ་པ་སྣ་ཁ་གཉིས་འདྲ་བོ་ཅིག་འདུག་ར། ཨ་ནི་ང་རང་གིས་གཅིག་བདམས་ཡིན་པ། གཏིང་ཁ་མཐོ་བོ་ཡོད་རྒྱུ་དང་གཏིང་ཁ་ཐུང་ཐུང་ཡོད་རྒྱུ་དང་གཏིང་ཁ་ཐུང་བ་དེ་བདམས་ཡིན་པ། ཨ་ནི་ཟོམ་པ་དེ་ལ་ཡ་བལ་ཡུལ་ལ་4500་རེད་ཤག་ལབ་སོང་སྲུ་མོ་གིས། ཨ་ནི་ངས་ཨེ་འདྲ་ལབ་ཡིན་པ། དགོང་བཅར་ཡ་མི་འདུག་ལབ་ནས་སྐད་ཆ་དྲིས་ཡིན་པ་ར། ཨ་ནི་འདི་རེད་ཤག་ཚོང་གཉེར་འདི་ཡང་ང་ཚོ་ངོ་ཤེས་པ་ཅིག་རེད་ཤག་ར། ཡང་ཁོ་རང་གི་ཁ་ཐུག་གི་རང་སྒོར་མོ་500་བཅག་ཟེར་ར། ཨ་ནི་འདི་ཅི་ནི་ང་ལབ་མེད་ར། བཅག་ད་དེ་འདྲས། འོ་དེ་བྱས་ནས་ང་ལ་བལ་ཡུལ་གྱི་སྒོར་མོ་4000་ལ་རག་སོང་། རྒྱ་གར་གྱི་4500་ར་རེད་ཤག་ར། ངེད་ཀྱིས་སྐད་ཆ་དྲིས་ཡིན་ར། ངས་སྐད་ཆ་རྒྱ་གར་གྱི་4500་མ་རེད། དཀོན་མཆོག་གསུམ། རྒྱ་གར་གྱི་2500་རེད། བལ་ཡུལ་གྱི་4000་ལ་རག་སོང་ར། རྒྱ་གར་གྱི་2500་རེད། ངས་རྒྱ་གར་ནང་ལོགས་ལ་སྐད་ཆ་དྲིས་ཡིན་ར། དེ་ལ་ག་རེ་ཟ། ཚོང་གཉེར་གཉིས་གསུམ་ཅིག་ལ་སྐད་ཆ་དྲིས་ཡིན། གཅིག་གིས་ནི་ག་ཚོད་ལབ་སོང་། 4900་རེད་བ་ལབ་སོང་ར། གོང་ཆེན་པོ་དཔེ་ཚོར་སོང་། གཅིག་3500་ལབ་སོང་ར། ཨ་ནི་འོ་འདི་བྱས་ན་ནེ་པཱལ་ལ་བལ་ཡུལ་ལ་སྒོར་མོ་2000། བལ་ཡུལ་ནས་ཉོ་རྒྱུ་དེ་ལ་རྒྱ་གར་སྒོར་མོ་2500་རེད། ད་ནི་གོང་ཆེ་བོ་འདྲ་ཚོར་སོང་། འོ་དེ་རེད། ཡང་འཁྱེར་ཡ་ལ་དེ་དཀའ་ལས་འདུག་ད་བལ་ཡུལ་ནས་མར་བཏང་ཐུབ་ཀྱི་མི་འདུག་ང་འདྲ་བོ་ཡིན་ན་བལ་ཡུལ་ནས་ག་རེ་ཟ། དེ་དུས་ང་ལ་དེ་དཔེ་ཡག་པོ་བྱུང་སོང་། ཁེ་ཉིན་དེ་ག་ཞིག་ནས་ལབ་ན་དེ་གོང་ས་མཆོག་འཁྲུངས་སྐར་གོ་སྟོན་གྱི་དགའ་སྡུག་རྒྱག་ར། གོ་སྟོན་གྱི་དགའ་སྡུག་རྒྱག་ར། ཨ་ནི་འོ་དེ་བྱས་ནས་ག་རེ་ཟ། གོ་སྟོན་གྱི་ཁ་ཐུག་ལ་ཁེ་ཉིན་ཡག་པོ་དཔེ་རག་སོང་། བལ་ཡུལ་ནས་རྡ་རམ་ས་བར་དུ་ཁེ་ཉིན་རག་སོང་། རྡ་རམ་ས་ནས་ཨ་ནི་དེ་ལྷོ་ཕྱོགས་བར་དུ་དེ་ནས་མི་མང་པོ་འགྲོ་ར། ཨ་ནི་གཅིག་ཁོ་རང་གྲོགས་པོ་དེ་འཁྱེར་ཡོད་རེད། གཅིག་ཡང་གཞན་པ་གཅིག་ཁ་ཐུག་ཁང་ཚན་གཅིག་པ་གཅིག་གིས་འཁྱེར་ཡོད་རེད། དེ་འདྲ་བྱས་ནས་ཁེ་ཉིན་ཡག་པོ་རག་སོང་། གཞན་པ་བལ་ཡུལ་ནས་འཁྱེར་ཡ་དཀའ་ལས་ཁག་པོ་འདུག་ད། གོང་ད་ཡ་དཔེ་ཁྱད་པར་འདུག་ར། བོད་ལ་འདི་ལ་གོང་ཁྱད་འདུག་ལ་སྙིང་རྗེ། ངའི་ཨ་མ་བོད་ཉོས་འདུག་བོད་ལ་རྒྱ་མིས་སྒོར་མོ་100་རེད་ཤག་ལ། ད་ཧང་སང་གོང་ཁྱད་འདུག་ང་ཚོ་སྒོར་མོ་1600་འདྲ་བོ་ར། 1000་མ་རེད། 1000་རེད། དེང་སང་ཇ་ག་ཚོད་རག་ཡོད་རེད། 1100་འདྲ་ནི་11་ཆེན་པོ་ར། 11་ར། མང་པོ་ཡིན་ན་11་རེད་འདུག་ཉུང་ཉུང་ཡིན་ན། 1000། ད་བོད་ནས་ཡང་སྐྱེལ་ཡ་ད་ནི་དཀའ་ལས་ཡོད་ར་ཡ། འོ་དེ་འདྲ་རེད་ཤག་གསུམ་པ། ཨ་ནི་གཅིག་གིས་ཕ་ཡུལ་གཅིག་པ་བཀྲ་ཤིས་བདེ་ལེགས། བོད་ནས་ཅ་ལག་སུ་ལ་བསྐུར་འདུག་ལབ་ཤག་ད་ཅ་ལག་དེ་སྐྱེལ་དེ་ག་ལབ་དགོས་རེད། དེ་ལས་མི་དང་མི་དེ་འདྲ་ཡོད་མ་རེད། སྔས་མ་ཡིན་ན། ཅ་ལག་དང་པོ་དེ་དིང་རི་ལ་ཅ་ལག་བསགས་ནས་བཞག་ར། མོ་ཊ་དེ་འདྲ་ཁང་ཡ་བར་དུ། མོ་ཊ་ཁང་ནང་ནས་ཁོང་ཚོ་སྐྱེལ་ག་ཡོང་བལ་ཡུལ་ནས་ལེན་ཨེ་འདྲ་བྱས་ནས་པེ་ཤག་འདྲ་བོ་སྤྲད་ནས་བཏང་གི་ཡོད་ས་རེད། སྔས་མ་ང་ལ་པང་གདན་གཅིག་སླེབས་ཟེར་ར། དེ་དུས་དེ་འདྲ་འདྲ་བོ་བྱས་ཤག་ཨ་ནི་ཁ་སང་ད་ང་ཚོ་ཏིས་ད་ཛ་དྲག་འདྲ་བོ་ཅིག་བྱས་རེད་ར། ངའི་ཨ་མ་གྲོངས། དེ་ནས་ཨ་མ་གྲོངས་དུས་ཙམ་པ་ང་ཚོ་ཤར་ཁུམ་བུ་ལ་འདི་བཏང་རེད་བ། ཉིན་སྐྱོང་བཏང་རེད་བ། ཉིན་སྐྱོང་ལབ་ན་ཉི་མ་གཅིག་གི་ད་སྐུ་ཞབས་དང་ཨ་ནེ་ཚང་མ་ལ་ཞལ་ལག་ཕུལ་ཡས་དང་སྐུ་ཡོན་དང་ཚོགས་དང་ཚང་མ་ང་ཚོ་གིས་བྱེད་ར། འོ་འདི་དུས་སྐབས་སུ་ཨ་ནི་ཉིན་སྐྱོང་སྐབས་སུ་དེ་བོད་ནས་ཨ་མ་གྲོངས་མཁན་དེ་བའི་རུས་ཁོག་དེ་ལ་རུས་ཆོག་ལབ་ནས་ཞུ་ཡི་འདུག་རུས་ཆོག་འོ་འདི་རུས་ཁོག་དེ་ལེན་ཡས་ཀྱི་ཆེད་དུ་ང་ཚོ་ཛ་དྲག་བྱས་ནས་ལེན་རེད། ཨ་ནི་འདི་པེ་ཤ་མང་པོ་ཤོར་སོང་། འདི་རེད། པེ་ཤ་ཚང་མ་སྲུ་མོ་གིས་སྤྲད་རེད། ཨ་ནི་རུས་ཆོག་དེ་ང་ཚོ་ཨ་མ་དེ་བས་གྲོངས་ནས་བདུན་ཚིགས་གཉིས་པ་ལ་ལེན་ཡས་བྱས་རེད། བདུན་ཚིགས་གཉིས་པ་ལ་ང་ཚོ་ཉིན་སྐྱོང་ར། བདུན་ཚིགས་གཉིས་པ་ལ་སྐྱེལ་སེམས་ཡོད་མ་རེད། ཉིན་སྐྱོང་བཏང་ར། བདུན་ཚིགས་གསུམ་པ་ལ་ཡང་ང་ཚང་ཚོ་སྤུན་ཀྱག་ཅིག་ཕྱི་ལོགས་ལ་ཡོད་རེད། འོ་འདི་གི་ཉིན་སྐྱོང་བཏང་རེད། ངའི་ཨ་མ་དེ་བས་ཆེད་དུ། ཨ་ནི་བདུན་ཚིགས་གསུམ་པ་ལ་ཏག་ཏག་ཁོ་ར་རུས་ཆོག་དེ་རག་རེད་བ། འདི་དུས་བོད་ནས་ཚུར་ས་མཚམས་བར་དུ་གཅིག་སྐྱེལ་ག་ཡོང་རེད། ཨ་ནི་བལ་ཡུལ་ནས་ཡར་ས་མཚམས་བར་དུ་མི་གཅིག་ལེན་ག་འགྲོ་རེད། ཨ་ནི་འདི་ཚང་མ་ལ་ངའི་སྲུ་མོ་གིས་པེ་ཤ་དེ་གོང་ཆེན་པོ་སྤྲད་ཨེ་འདྲ་བྱས་ནས་ལེན་རྒྱུ་རེད། གཞན་པ་དེང་སང་ཅ་ལག་སྐྱེལ་དེ་དཀའ་ལས་ཁག་པོ་རེད་ཤག་ཡ་ར་དཀའ་ལས་མ་ར་འགྲོ་གི་མི་འདུག་ལ་ཉེ་འགྲོ་སོང་། ཡ་ར་ད་དཀའ་ལས་ཁག་པོ་རེད། མ་ཡང་བཏང་ན་འགྲོ་གི་མི་འདུག་མ་བཏང་ན་ཡང་འོང་ཅ་ལག་འགྲོ་གི་མི་འདུག་གཅིག་གིས་ཁྱེད་གཉིས་གཞིས་གྲོང་གསུམ་པ་ན་ཡོད་བསམ་སོང་། གང་ལྟར་ནང་མི་མཐུན་པོ་བྱ་བ་ལམ་འགྲོ་ཡོང་བ་ཤོག་ཐུགས་རྗེ་གནང་། ཐུགས་རྗེ་གནང་། ད་གཞིས་གྲོང་གསུམ་པ་ལ་ཡོད་མ་རེད། གཞིས་གྲོང་བཞི་པ་ལ་ཡོད་རེད། བཞི་པ། གཅིག་གིས་ཨ་མའི་དྲན་རྟེན་ནི་ངོ་མ་མི་ཚེ་ནང་གི་དྲན་རྟེན་རིན་ཐང་ཆེ་ཤོས་དེ་རེད། དེ་ལ་སྙིང་པོའི་འདང་ཞིག་ཡོད་ནའང་གཙང་བཟོ་མ་བྱས་ན་རིན་ཐང་ཞིག་ཡོད་རེད་ཟེར་ཏེ་ཁྱེད་རང་ལབ་ཡས་དེ་དངོས་གནས་བདེན་པ་རེད། ཁ་སང་ཁོ་རང་གིས་ཡང་ལབ་སོང་། དེ་ང་ལ་རྙིང་པ་དེ་རྙིང་པ་རང་བཞག་དགོས་རེད། འཁྲུ་ཡ་ཡོད་མ་རེད་ལབ་ཙང་ནི་ད་ག་རང་བཞག་བཞག་ཡོད། ཐུགས་རྗེ་གནང་། ཨོ་དེ་འདི་ཅིག་བྱས་ར། གཅིག་གིས་བརྙན་ཐུང་དཔེ་ཡག་པོ་འདུག་མུ་མཐུད་ནས་ཡིན་ད་ལབ་ཤག་ར། ཨ་ནི་གཅིག་གིས་ང་མོན་གྷོ་ན་ཡོད་ས། ཁྱེད་ཀྱི་ཟ་ཁང་ཡོད་དུས་ཟ་མ་ཟ་མཁན་གཙོ་བོ་གྲས་ཡིན་ས། ང་ནང་ལ་ཤོག་མི་ཤོག་མི་ཟེར་བ་ཅི་རེད་ས། ད་འདི་ཁྱོད་རང་ལན་རྒྱག་དང་ལ། ད་འདི་ན་ཡིན་ནི་ཡིན་ང་ ངའི་ཁ་པར་ཨང་གྲངས་མེད་ས་ཟིན་རྒྱུ་མ་རེད་དེ། ང་མི་ངོ་མི་ཤེས་ནི་ཟིན་རྒྱུ་མ་རེད་དེ། ད་རང་ཤར་རྐྱང་ཅིག་ཡོང་རྐྱང་ཅིག་ད་དེར་ར། ང་ཚོ་བསྡད་ས་ག་བ་རེད། བསྡད་ས་དེ་ན་ང་ཚོ་གཞིས་གྲོང་གསུམ་པ་ལ་བསྡད་ཀྱི་རེད། ད་དེ་ན་ང་ཚོ་གཞིས་གྲོང་10་པ་ལ་10་པ་ལ་ཡོད་རེད། ང་རང་ཚོ་གི་ཁང་པ་གཞུང་གི་ཁང་པ་གནང་རྒྱུ་རག་ཡོད་ར། ཨ་ནི་གཞིས་གྲོང་10་པ་ལ་ཡོད་རེད། ཁང་ཀླད་བདུན་པ་རེད། ཕེབས་རྐྱང་གནང་རོགས་གནང་ཟེར། ཡེ་ཤེས་ཕུན་ཚོགས་ཟེར་ཞིག་མཐོང་ཤོག་ད་རང་ངས་ཨ་ཟེར་གི་རེད། དེ་དྲི་ངན་དེ་ཕན་ཆེན་སྐུ་ཞབས་ལ་ཅིག་རེད་བསམ་གྱི་འདུག་ཨ་ལས་གཅིག་གི་ཨིན་དྲ་ལ་ཤག་ཁ་སང་འདི་སྔན་གྱི་འདི་ལ་ལས་མེད་མང་པོ་འདུག་ལ་ཤག་ཆོས་ཚང་དང་ང་གསུམ་ཆ་ལས་ཀ་མེད་ལ་ར། ད་དེ་ལ་ ལས་ཀ་མེད་ཀྱི་ཡང་དུས་ཚོད་དུས་ཚོད་ཡོད་རེད། ལས་ཀ་མེད་ཚང་མ་ལས་མེད་ཆགས་རང་ཡོད་མ་རེད། ཤུགས་ལས་མ་གཏོགས་ཡང་དེ་རང་རིག་པ་བསྒྲིམས་ཏེ་ཁྱེད་རང་ལས་ཀ་ལས་ཁ་ནི་མང་རེད་ར། ཨོ་གཅིག་གིས་འདི་འདྲའི་ལས་མེད་མང་པོ་འདུག་ཟེར་ཧ་རྩེད་མོ་ཡིན་བྲིས་འདུག་ར། ཨ་ནི་ལས་མེད་ང་རང་འདྲ་བོ་ཆ་བཞག་ན་སྤུ་གུ་ཆུང་ཆུང་ཡོད་ར། ང་ཚོ་བོད་ལ་ཡིན་ན་ཕ་མ་དང་རྨོ་མོ་དང་ཨ་མ་དང་པ་ཕ་དང་ཁོང་ཚང་མ་གིས་ལྟ་རོགས་བྱེད་ཀྱི་ར་སྤུ་གུ། དེ་འདྲའི་ཆ་ལ་ང་རང་སྤུ་གུ་ཆུང་ཆུང་རེད། གོམ་པ་འགྲོ་ཐུབ་ཀྱི་ཡོད་མ་རེད། བུ་གསོ་ཁང་ལ་དེ་འདྲ་བསྐྱལ་ཡ་དུས་ཚོད་དེ་སླེབས་མི་འདུག་བུ་གསོ་ཁང་ལེན་གྱི་ཡང་མ་རེད་བ་མེད། ཨ་ནི་འོ་འདི་འདྲ་བྱས་ནས་སྤུ་གུ་གཅིག་ལྟ་ནས་མ་བསྡད་རང་བསྡད་རེད། འདི་སྒང་ལ་དེ་འདྲ་གལ་ཆེ་ཤོས་འདི་སྒང་ལ་སླེབས་ཤག་ང་རང་བསམ་བློ་བཏང་བ་ཡིན་ན་ཁོ་ཨ་འདྲ་གོག་པོ་བཀུག་ནས་འགྲོ་ཡོད་དོ། ཨ་ནི་ག་རེ་མཐོང་ན་ཡང་ཟ་བཞག་གི་འདུག་ང་ཚོ་གཉིད་གཅིག་ད་ཆུ་ཚོད་24། མཚན་ལ་གཉིད་ཁུག་གི་རེད་ད། འོ་ཉིན་གུང་ཆུ་ཚོད་12་དེ་མི་གཅིག་ཁོ་ཀྲུང་ཀྲུང་ང་བསྡད་དགོས་རེད། ཨ་ནི་ཁོ་ཀྲུང་ཀྲུང་ང་བསྡད་ན་ཁོ་རང་གིས་ཁོ་བཏུང་ཨ་ནི་ཁ་ལག་བཟོས་ཨེ་འདྲ་བྱེད་ཀྱི་རེད། ཨ་ནི་ང་རང་གིས་ཞོར་ལ་ཆེན་པོ་ཏིག་ཏིག་སྦྱང་གི་ཡོད་ཟེར། ཨ་ནི་རྦད་དེ་ལས་ཀ་མེད་པ་མ་རེད། ང་རང་གཉིས་འདྲ་བོ་ཆ་བཞག་ན། ད་འགྲིག་ཤག 2019་ནས་བྱས་ནས་ད་ལོ་བར་དུ་རྦད་དེ་ལས་ཀ་བྱས་ནས་བསྡད་རེད་ར། ལོ་ལྔ། ལོ་ལྔ་རེད་དྲུག་རེད། 19 21 22 23 24 25། ལོ་བདུན་འགྲོ་འགྲོ་བྱེད་ཀྱི་འདུག་ད་དཀོན་མཆོག་གསུམ། ག་འདྲ་འགྲོ་ཧ་གོ་མ་སོང་ར། དེ་ང་ཨོ་སི་རྒས་ཡོད་རྒྱུ་རེད་ད་བས། ང་རང་རྒས་འདུག་ད། ཨ་ཡ། ལོ་བདུན་འདྲ་བོ་ཅིག་ང་རང་གཉིས་ཡིན་ན་ད་མི་མང་ཆེ་ཧ་གོ་ཡི་རེད། ང་ཚོ་འདི་ལ་དེ་གཉིས་ཡིན་ན་དཀའ་ལས་ག་ལ་གང་འཚམ་ང་རང་གཉིས་དཀའ་ལས་རྒྱག་ཡིན་ནས་ལས་ཀ་བྱེད་ཉེ་ར། ཨ་ནི་དེ་ལྟར་ཆ་ལ་ཡང་ཨ་ནི་སྤུ་གུ་ཆུང་ཆུང་ཡོད་པ་དང་། འོ་དེ་འདྲ་རེད་ཟེར། ཡིན་ན་རྦད་དེ་ལས་ཀ་མ་བྱས་ནས་བསྡད་ཡ་གི་འཆར་གཞི་དང་དེ་འདྲའི་བསམ་བློ་ཅི་ཡང་མེད་ཟེར། མགྱོགས་པོ་ལས་ཀ་འགོ་བཙུགས་ཡས་ཡིན། ལས་ཀ་ག་རེ་འདུག་ད་ལྟ་གི་ཡོད་ར། ཚེམ་ཁང་སྒོ་ཕྱེ་དགོས་འདུག་ཡང་རང་ཅག་ཟ་ཁང་ཡོང་དགོས་འདུག་ཚོང་རྒྱབ་དགོས་འདུག་ག་རེ་བྱེད་དགོས་འདུག་ཨ་ནི་མགྱོགས་པོ་ང་རང་ཚོ་དེ་ལས་ཀ་འགོ་བཙུགས་ཡས་ཡིན། གནས་སྐབས་རིང་དཀའ་ལས་ཁག་པོ་རེད་ཤག་སྤུ་གུ་ཆུང་ཆུང་ཡོད་ར། འོ་འདི་གཅིག་བྱས། འདི་གཅིག་བྱས་ར། ད་དུང་རེད་ཡིན་པ་ཁུར། ད་ཆ་ཚང་། མོག་མོག་ཟ། ཁ་སང་ང་ཚོ་མོག་མོག་བཟོས་ར། མོག་མོག་ཡ་ཡི་ཞིམ་པོ་བཟོས་འདུག་ཟ། ཡ་ཡི་ མོག་མོག་ཟེར་མི་འདུག་མོག་མོག་ཟེར་དང་། མོག་མོག་ཞིམ་པོ་བཟོས་འདུག་ཟ། མོག་མོག་ཟེར་ན་མོག་མོག་ལ་ཁོ་ཡིན་མ་རེད། མོག་མོག་ལ་ཁེ་ཉེ་རེད་ཟེར་གི་ཙི་མོ་ཙི། ཡེ་ཤེས་ལགས་དང་ས་ཨ་ཅག་ལགས་གཉིས་ལ་མུ་མཐུད་དུ་བརྙན་བཟོ་རོགས་ས། ང་ཚོ་རྒྱབ་སྐྱོར་བྱེད་ཀྱི་ཡིན་ས། ཐུགས་རྗེ་གནང་། བརྩོན་འགྲུས་རྒྱ་མཚོ་ལགས་ཐུགས་རྗེ་གནང་། ཧང་སང་བའི། ང་འདི་གཅིག་བྱས། བརྩོན་འགྲུས་རྒྱ་མཚོ་ལགས་ཀྱིས་ང་གཉིས་ལ། གཅིག་གིས་ལ་ཤ་ཁྱེད་གཉིས་འཆམ་པོ་ཞེ་པོ་འདུག་ཡག་པོ་འདུག་ས། བརྩོན་འགྲུས་རྒྱ་མཚོ་ཨ་ལས་རང་ཅག་རེད་ཤག་འཆམ་པོ་ཡོད་རེད། ཚར་ཚར་མཚམས་མཚམས་རེད་མ། མཚམས་མཚམས་ལ་འབོམ་གཏོར་གྱི་ར། མཚམས་མཚམས་རེད་པ་ཀི་སི་ཐན་དང་ཨིན་ཌི་ཡ་ཐུག་སོང་འདྲ་རེད། དྲུག་པ། འཆམ་མདོག་ཁ་པོ་འདི་བརྙན་ཐུང་ནང་ལ་ད་སྐར་མ་10་15་གཅིག་པོ་ར། འཆམ་མདོག་ཁ་པོ་མཐོང་གི་ད་ཡིན་ན། དྲུག་པ་ད་ཤོར་གི་ར་ཡིན་ཞེས། དངོས་གནས་བཤད་ནས་དང་དེ་པ་ཀི་སི་ཐན་དང་ཨིན་ཌི་ཡ་གཉིས་མཚམས་མཚམས་འཆམ་པོ་འདུག་མཚམས་མཚམས་འཆམ་གི་མི་འདུག་ཟེར་འདྲ་བོ་རེད། དྲུག་པ་ཤོར་གི་རེད། ང་གཉིས་བརྙན་ཐུང་ནང་ལ་རེད་རྒན་མོ་ཚོ་ཁ་ཐེ་བ་ནང་བཞིན་ཉི་མ་གང་ས་ཨེ་འདྲ་ད་ཡོད་མ་རེད། དྲུག་པ་མཚམས་མཚམས་དྲུག་པ་རྒྱག་གི་རེད་ར། ཨོ་ད་རེད་ད་རེད་ད་རེད། འདི་སྒང་ལ་ང་གཉིས་ཆུ་ཚོད་24་མཉམ་དུ་བསྡད་ཀྱི་ཡོད་ར། ད་ཁོ་ཕྱི་ལོགས་ལས་ཀ་འགྲོ་ང་ནང་ལ་བསྡད་ཨེ་འདྲ་བྱས་ནས་ཁ་ཁ་ཁ་བསྡད་མཁན་ཡིན་ན་ཡང་གནས་ཚུལ་ཁ་ཁ་ར། ཆུ་ཚོད་24་མཉམ་དུ་བསྡད་ན་འཁྲུག་པ་ཤོར་གྱི་རེད། འཁྲུག་པ་ཅི་ཡང་མེད་པ་དེ་འདྲ་བའི་འཆམ་མདོག་ཁ་པོ་དེ་འདྲ་ཡོད་མ་རེད། སྐད་ཆ་དྲང་མོ་དྲང་རྐྱང་ཡིན། འདི་བྱས་ར། ཇ་ཁོ་ཁ་འགྲོ་སོང་ཇ་བཏུང་ད། ཏུ། ཇ་གཅིག་བཏུང་དགོས་ར། དང་སྐད་ཆ་མང་པོ་བཤད་ར་དཀའ་ལས་ཁག་ཉན་འགྲོ་བྱེད་ཀྱི་འདུག་ད་ག་རེ་ཡིན་ན། ག་རེ་དབུགས་ཀྱི་བཏང་ཁོ་ན། ང་ཚོ་ཚང་མ་ལོག་སོ་ག་ཡིན་བསམ་བསམ་རེད་མི་འདུག་ཨུ་ཀིན་ཟེར། ཁོ་དེ་རིང་སྐྲ་གཏུབ་རེད། དེ་གཙང་མ་བྱས་ན་འདི་ངན་གྱི་བརྙན་ཐུང་ལ་མགོ་ཨེ་འདྲ་སོག་སོག་དང་ངས་ཨེ་འདྲ་ཕར་སྐྲ་ཡག་པོ་བྱེད་ལ་ཡིན་པ། འོ་དེ་ཡང་ཁོ་ཁ་ཐུག་བླུགས་བཞག་ཤག་བརྙན་ཐུང་ཁ་ཐུག་བླུགས་ར། སྐྲ་སྐྱེ་ཡོང་གི་རེད་ར། སྐྱེ་ཡོང་འདི་རང་པོ་ཆགས་ཀྱི་རེད་ར། འདི་ཞར་ཡིན་པས། ཞར་མིན་ད། ཞར་མིན། ད་ཁ་ཤས། ད་རྒན་གོག་ཆགས་ད་ཁོ་པ་མེད་ཁ་གཏུབ་ན། འདི་ལོ་30་ཟིན་ཡོད་མ་རེད། རྒན་གོག་འདྲ་ཡིན་རྒྱུ་མ་རེད། ཨ་ལོ་ལོ་30་ཟིན་པ་མ་རེད། ང་ཚོ་ཏི་སུ་ཞར་ཤག་དེ་སྔོན་ལ་ང་ཚོ་འདི་ག་རེ་ཟེར། ཧོབ་ལི་ལ་ང་ཚོ་ཉིན་གཅིག་འགྲོ་ཡིན་པ། དེ་ཚོ་ཧང་གོ་ཉོ་ག་དེ་ཉིན་མོ་དེ་ང་ཚོ་ནང་མི་གསུམ་འཆམ་འཆམ་ལ་འགྲོ་ཡིན་ལ་ར། མི་གཅིག་གིས་ནང་མི་བཞི་འདུག་ཨ་ལ་ཤ། ད་དེ་ལན་རྒྱབ། ནང་མི་བཞི་ཟེར་ན་འགྲིག་གོ་རེད། ཀྱང་ཅིག་ཆུ་ཚང་ཚོང་རྒྱུ་ཟེར་ན་སྤུན་ཀྱག་ཟེར་ཁྱད་པར་ཡོད་མ་རེད། ཆུ་ཚང་ཨ་མ་རེད། དེ་ཉིན་མོ་དེ་རིན་ཆེན་ རིན་ཆེན་དབང་མོ་ར། རིན་ཆེན་དབང་མོ་དེ་ཆུ་ཚང་གཉིས་ཀ་གཅིག་པ་སྤུན་ཀྱག་ཟེར་ཁྱད་པར་མེད་ག་ཀྱང་ཅིག་ག་དེ་ཡིན་ན་རོགས་པ་གཅིག་གཅིག་དགོས་ན་ང་ཚོ་སྐད་བཏང་རྐྱང་ཡིན་ན་ཆོག་ནི་རེད། ང་ཚོ་ལ་རོགས་པ་གཅིག་དགོས་ན་ཁོ་གཉིས་ཡོང་རྐྱང་བྱེད་གི་རེད། དེ་ར། ཡང་ཅིག་དེ་མ་གཏོགས་ཡང་དེ་ལས་ཧང་གི་ཡང་ཅིག་གི་ཅི་ཟེར་དགོས་གོ་གོ་བ་ཕྱིན་ཅི་ལོག་པ་དེ་མ་ལེན་རོགས་གནང་། འོ་དེ་འདྲ་རེད་ཤག་ཁོ་རང་ཉིད་སྙིང་རྗེ་ཅོ་ཅོ་ར་ཅོ་ཅོ་ལ་ཡི་རེད་ཁོ་རང་ལ། ས་ད་གཅིག་གི་ས་གཙོ་བོ་བཟའ་ཚང་གཉིས་འཆམ་པོ་གལ་ཆེན་པོ་རེད། ཁྱེད་གཉིས་བྱ་བ་ལམ་འགྲོ་ཡོང་བ་ཤོག་ལ་ཤ། Thank you. ད་བོད་སྐད་རྒྱག་དང་། ངས་ཨིན་ཇི་དང་གཉིས་ཀ་ཡང་ཁུར་ཆེ་གི་འདི་ན་ཨིན་ཇི་མང་པོ་བྲིས་འདུག་ངས་ཨིན་ཇི་ལན་རྒྱག་དང་ན་ནི་ཁ་ས་ཡག་ཡོད་རེད། Thank you. Thank you ཀྱང་གོ་ད་ཡང་རྒྱ་མི་ཨིན་ཇི་རྒྱག་སྟངས་རེད། རེད་འདུག་ང་ཚོ་དེ་ཨིན་ཇི་རྒྱག་ན་ Thank you ལབ་གི་རེད། Thank you རེད། ལོ་ཅི་ལབ་གི་རེད། རྒྱ་མིས་ Thank you རེད། ང་དེ་འདྲ་ཤེས་མི་འདུག་ཤེས་རེད། ང་རྒྱ་ཡིག་ཡག་པོ་འདུག་ཅི་ད་འདི་མ་ལབ། ཅི་ད་མི་རྒྱ་ཡིག་གི་དྲི་བ་དྲིས་ན་ཁྱོད་ཉག་ཡོང་། འོ་དྲི་ཏོག་ལ་ཟེར་བཏང་གི་རེད་ངས། ཏུ་རི་ཤོད་དེ་འདྲ་བཟོས་ཡོང་། འོ་དྲི་ཏོག་ལ་ཟེར་གི་རེད་ངས། བཟའ་ཚང་འཆམ་པོ་བྱས་དེ་དཔེ་གལ་ཆེན་པོ་རེད། དངོས་གནས་ཁྱེད་རང་གིས་འདི་ལ་བྲིས་ཤག་ར། གཙོ་བོ་འདི་བཟའ་ཚང་འཆམ་པོ་བྱེད་དགོས་རེད་ཟེར་དེ་དངོས་གནས་ཁོ་རང་རེད། ནང་ལ་བཀྲ་མ་ཤིས་ན་ཕྱི་ལ་ཐོན་མ་འགྲོ་ལ་ར། ནང་ལ་བཀྲ་ཤིས་མ་ཤིས་ལ་དེ་བཟའ་ཚང་གཉིས་ལ་རག་ལས་ར། འོ་འདི་རེད། ཐུགས་རྗེ་གནང་། ང་རང་གཉིས་གང་ཡོང་ཡོང་འཆམ་པོ་མཐུན་པོ་བྱས་ནས་བསྡད་ཡིན། བྱ་བ་ལམ་འགྲོ་ཡོང་བ་ཤོག་ལ་ཟེར་ར། ཐུགས་རྗེ་ཆེ། ད་འདོད། འདི་བྱས་ར། ད་ཅ་ཞིག་ཡོང་གི། འདི་ནི་ད་མང་ཆེ་ང་ཚོ་ལ་བསྟོད་ར་རེད་ཤག་ཁྱོད་ཚོ་གི་བསྟོད་ར་མང་པོ་བཏང་ན་ཡང་། གནམ་ལ་འཕུར་རོ། གནམ་ལ་འཕུར་ཡས་ཉེན་ཁ་འདུག་ས། ཕ་ཆེན་ཕ་ཆེན་ད་གམ་ཙམ་ཡིན་ས་རོ། ཨ་ནི། ད་དེ་འདྲ་རེད་ཤག་མཆན་ད་གམ་ཙམ་རེད་ཤག་ར། ཨ་ནི་མཆན་མང་ཆེ་ཤོས་བརྒྱ་ཆ་ག་ཚོད་ལབ་དགོས་ན། བརྒྱ་ཆ་60 70། བརྒྱ་ཆ་70་ཅིག་ད་ང་ཚོ་ནང་མི་ལ་དེ་རེད་ 70་ཤག་ར། ཙམ་མི་ཚད་ཁག་པོ་ཞིག་ད་བརྒྱ་ཆ་90་ཡིན་ས་རེད་གོ། བརྒྱ་ཆ་90་ཡིན་ན་འོ་འདི་མང་ང་དེ་སྙིང་རྟགས་དང་ཨེ་འདྲ་ཐལ་མོ་ཨེ་འདྲ་བླང་ཀྱོག་དང་ཨ་ནི་བརྙན་ཐུང་ཡག་པོ་འདུག་ལབ་ཡས་དང་ཨ་ནི་ནང་མི་གསུམ་བྱ་བ་ལམ་འགྲོ་ཡོང་བ་ཤོག་ལབ་ཡས་དང་དེ་འདྲ་མང་པོ་སྤེལ་འདུག་ཨ་ནི་ཚང་མ་ལོ་ལ་ཐུགས་རྗེ་གནང་། ཨ་ནི་བརྙན་ཐུང་མགོ་ནས་མཇུག་བར་དུ་གཟིགས་པ་དེ་ལ་ཡང་དཔེ་མ་སྲིད་པའི་ཐུགས་རྗེ་གནང་ལབ་ཡོད་ར། ནས་སབ་སི་ཀི་རེབ་གང་མང་མང་བྱེད་རོགས་གནང་། སབ་སི་ཀི་རེབ་བྱེད་རྒྱུ་དང་མ་བྱེད་རྒྱུ་ག་འདི་མང་ང་ལྟ་ཡི་འདུག་དེ་ག་སབ་སི་ཀི་རེབ་མ་བྱེད་རྒྱུ་བཏང་འདུག་འོ་དེ་ང་བརྒྱ་ཆ་60། ཁྱེད་ཚོ་ཚོར་གྱི་འདུག་འོ་དེ་ག་རེ་ཡིན་ན། བརྒྱ་ཆ་60། འོན་ཆེ་ན་ང་དང་བརྙན་ཐུང་ག་རེ་ལྟ་ན་ལམ་སང་སབ་སི་ཀི་རེབ་འདི་ནེམ་བཞག་གི་ཡོད། ཨ་ནི་ང་ཚོ་ག་ཅིག་འདི་སབ་སི་ཀི་རེབ་མ་བྱེད་མཁན་གྱི་མང་ང་ལྟ་ཡི་འདུག་ར། འོ་དེ་ག་རེ་ཡིན་ན། གང་མ་ཤེས་དེ་ཡིན་ན་ངོ་མ་ཤེས་ན། ང་མ་ཤེས་ག་འདྲ་མ་རེད། ཤེས་ཀྱི་རེད། ཁྱོད་ཚང་མ་སྐུ་མཁྱེན་བརྙན་ཐུང་ལྟ་དུས་ཟུར་ལ་ཨེ་འདྲ་དྲི་བ་ཡོད་ས་དང་འདི་ལ་ཡིན་གཅིག་མིན་གཅིག་ཡིན་ནེམ་རོགས་གྱིས། ཁྱོད་ཚོ་འདི་ནེམ་ཡ་གཅིག་པ་རེད། ཡང་ང་ཚོ་ལ་ཁྱད་པར་མང་པོ་ཅིག་འགྲོ་ཡི་འདུག་ར། ཨ་ནི་འོ་དེ་འདྲ་ཡིན། ཨ་ནི་བརྙན་ཐུང་དཔེ་ཡག་པོ་ལྟ་ཡི་འདུག་བརྙན་ཐུང་བླུག་ག་དང་ལམ་སང་ཡག་པོ་དཔེ་ལྟ་ཡི་འདུག་ར། ཨ་ནི་ཧང་སང་ནས་ཐུགས་རྗེ་གནང་། ཁྱེད་རང་གིས་གཅིག་ལབ་དང་། ང་ཁྱེད་ལ་དྲི་བ་གཉིས་གསུམ་ཅིག་བཏང་ཡ་ཡིན། དང་པོ་གཅིག་ལབ་དང་། ཡ། ག་རེ་བཏང་ཡ། བྱ་བོད་བྱ་དང་རྔ་མོང་ག་རེ་དགའ་ཡོད། གཅིག་ལབ་དང་། བོད་བྱ། བོད་བྱ་ར། འབྲས་དང་སྤྲིན་མོག་གཅིག་གདམ་ལ་ག་རེ་བཏང་། སྤྲིན་མོག་ཁ་མ་འགྲོ་ཡི་རེད། སྤྲིན་མོག་ཤ་དང་ཚལ། ཚལ། ཚལ་ར། ཤ་ཟ་གི་མ་རེད། ལ་ལ་ལ། ཇུས་བཏུང་ཡས་རིགས་དང་ཆུ། ཡ་ད་ཇུས་རེད། ཁ་སང་གི་ཇུས་མ་འཐུང་ལ་ས། རྒྱགས་པ་ཆགས་འདུག་ལ་ས། ཨ་ནི་མོན་སི་ཊར་དང་ཀོག་མོན་སི་ཊར། ཨ་ཊ་བག་ལེབ་དང་བག་ལེབ་དཀར་པོ། བག་ལེབ་དཀར་པོ། ཨ་ལུ་དང་སྒོ་ང་ཞོགས་པའི། ཨ་ལུ་དང་སྒོ་ང་སྒོ་ང་། སྒོ་ང་རྒྱགས་པ་ཆགས་ཀྱི་ཚང་མ་ལ་ནི་ཁོ་རེད། བརྒྱ་ཆ་92ཞོགས་པའི་སྒོ་ང་ཟ་གི་ཡོད་རེད། ཨོ་སབ་ཇི་འདི་འདྲ་བཟོ་ཐུབ་མི་འདུག་ཞོགས་པའི་སབ་ཇི་ཟོས་ཏེ་ཁ་ལག་ཁག་པོ་རེད་ཤག་པུ་རི་དང་བག་ལེབ། པུ་རི་དང་བག་ལེབ། བག་ལེབ་དཀར་པོ་རེད་དེ། ད་ཚོ་བག་ལེབ། བག་ལེབ་ནག་པོ། ད་པུ་རི་ཟ་གི། འདི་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 ར། ཁ་པར་ལྟ་ཡས་དང་སྤུ་གུ་ལྟ་ཡས། ཁ་པར་ལྟ་ཡས་དང་སྤུ་གུ་ལྟ་ཡས། དེ་ར་སྤུ་གུ་ལྟ་ཡས་སྐད། རྫུན་མ། དངོས་གནས་འདུག་ཁ་པར་གི་སྐད་ཆ་ར་སྐད་ཆ་བཤད་གི་མི་འདུག་སྤུ་གུ་ཧར་ཅིག་བཤད་ན་ཤར་ཅིག་ལབ་གི་འདུག་དེ་ཡིན་པ་ཆ་བཞག་ཡིན་པ་ཆ་བཞག་ཡ། ཐུགས་རྗེ་གནང་ཚང་མས་ང་ལ་ལྟ་ནོ། ད་ཨ་ནི་ཕན་ཚུན་བརྒྱུད་སྐུར་གནང་། ཨ་ལེ་གཅིག་གིས་ཨེ་འདྲ་ལབ་སོང་། དེ་ཡི་མཆན་ནང་ལ་ད་བྲིས་ཡིན་ས་མ་རེད་ར། ང་ལ་དེ་ཝ་ཙེབ་ཁོ་རང་ལ་ལབ་སོང་། ཡེ་ཤེས་ལ་སྐད་ཆ་མང་ཙམ་བཤད་ལ་ད་ལབ། ཡེ་ཤེས་སྐད་ཆ་མང་ཙམ་བཤད། ཝ་ཙེབ་ལ་ལན་ལེ་ཟེར་ར་གོ་ལན་ལེ་ཡིན་དེ་ཧ་གོ་ཡི་རེད་ཟེར། ཡེ་ཤེས་ལ་སྐད་ཆ་མང་ཙམ་བཤད་ཟེར་ལ་ད་ལབ་ཟེར་ར། ཡ་ཡ་རྗེས་མ་ནི་ཐབས་ཤེས་བཏང་མང་ཙམ། ཁོ་ངའི་ལ་ཡིན་ད་ར། ཁོ་ནམ་རྒྱུན་འདི་ང་ཚོ་འདི་གཞིས་གྲོང་ནང་ལ་ཧ་གོ་ཡི་རེད། ཁོ་དེ་འདྲ་ཁ་བདེ་བོ་ཁ་བདེ་བོ་ལ་ན་སྐད་ཆ་དཔེ་མང་པོ་ཡོད་རེད་ར། ཁོ་རང་སྐད་ཆ་བཤད་མི་ལ་སྐད་ཆ་བཤད་དཔེ་དགའ་བོ་ཡོད་རེད། མི་ངོ་ཤེས་ན་རེད་མ་ཤེས་ན་རེད་འཇོག་ལངས་ཡས་དང་སྐད་ཆ་བཤད་ད་ཁོ་དགའ་བོ་ཡོད་རེད་ར། བརྙན་ཐུང་ནང་ལ་ངས་ཁ་ཤས་ནས་ཁྱོད་ཨེ་འདྲ་སྐད་ཆ་བཤད་མེད་ལབ་ཡིན་པ། ཁོ་ཡིས་ངས་སྐད་ཆ་བཤད་ན་མི་གིས་གོ་ཡི་མ་རེད་བསམ་གྱི་འདུག་ས། ལབ་ཡིན་པ། གོ་གི་མ་རེད་གཅིག་བྱས་ནས་ངས་ཕར་བཤད་བཏང་ན་སར་ལན་རྒྱབ་གི་མ་རེད་ཁབ་ཏུ། དེ་ར། གཞན་པ་དེ་མི་ཐུག་ན་ཨ་ནི་ཕར་ཅིག་བྱས་ན་སར་ལན་རྒྱབ་གི་རེད་ལན་རྒྱབ་ཡོད་རེད། འདི་ནི་ཕར་ཨོའི་ཨ་རོ་ག་རེ་བྱེད་དགོས་ཟེར་ན། དེ་རེད་ཁ་ཆེ་མི་དེ་ཐུག་རེད། ཨ་ནི་འོ་དེ་རེད། དེ་གི་ལོག་གི་འདུག་སྐད་ཆ་གོ་ཡ་ད་གོ་ཡ་རེད། ཁྱེད་སྐད་ཆ་གོ་མཁན་མང་པོ་ཡོད། ཨ་ར། འོ་དེ་བྱས་ར། ཨ་ནི་འོ་གཅིག་ཡང་ང་རང་ལ་དེ་ཝ་ཙེབ་ནང་ལ་དེ་འབྲེལ་བ་བྱས་སོང་། ང་རང་ཚོ་སྔོན་མ་ད་དེ་གཅིག་པ་རེད། དེ་ས་དགོན་པ་གཅིག་པ་རེད། ཨ་ནི་ང་ལ་དེ་སྐམ་པོ་བཟོས་ཨེ་འདྲ་ལབ་ས། ཨ་ནི་རྒྱགས་པ་དཔེ་ཆགས་ཤག་ལབ་ས། འོ་དེ་དངོས་གནས་ཁོ་ར་བདེན་པ་རེད། ང་རྒྱགས་པ་དཔེ་ཆགས་ཤག་ར། ཨ་ནི་ཀི་ལོ་དཔེ་མང་པོ་འཕར་ཤག་ཀི་ལོ་དཔེ་མང་པོ་འཕར་ཤག་ཨ་ནི་དེ་དངོས་གནས་ཁོ་རང་ང་རང་རྗེས་ལ་སྐམ་པོ་བཟོ་ཡ་ཡིན། གང་ཐུབ་ཐུབ་ཀྱིས་སྐམ་པོ་མང་པོ་བཟོ་ཡ་ཡིན། ལགས་སོ། ཨ་ནི་ང་ཚོ་བརྙན་ཐུང་དམ་ཚིག་ལ་མཚམས་བཞག་ཡ་ཡིན། ཨ་ནི་རྗེས་མའི་བརྙན་ཐུང་ནང་ལ་ཡང་བསྐྱར་མཇལ་ཡོང་། ད་ད་དེ་ང་ཚོའི་བུ་ཆུང་། ཁོ་ཁ་ལག་ཟ་ཚར་བ་དང་གཉིད་ཤོར་སོང་། ད་དུག་ལོག་བརྗེ་པོ་བརྒྱབ། ཨ་ཁོ་ད་ག་རང་རང་འཇགས་ཉལ་ཡ་རེད། བུ་ཆུང་ཨ་ཕ་མཉམ་དུ་ཉལ་གྱི་ཡོད་རེད།